ང་ཚོ་ལྷ་ས་ཟེར་དེ་ལ་ཡ་མིང་གཞན་པ་ཅིག་ཡོད་རེད། ག་འདྲས་ཟེར། ཉི་འོད་གྲོང་ཁྱེར། ད་ག་རེད་བ། རེད་འདུག་ཨ། ཉི་འོད་གྲོང་ཁྱེར་རེད་ཤག་ཉི་འོད་གྲོང་ཁྱེར་ཟེར་གི། ཡང་ཁམས་ངོ་ཕྱོགས་ནས་བྱས་ན་ར་ས་ཡིན་ན་ཅིག་ཟེར་གི། ད་ང་གོ་མྱོང་མེད། ཡི་གེ་ཐོག་ནས་བྱས་ན་ཉི་འོད་གྲོང་ཁྱེར་ཟེར་ལབ་གི་འདུག་ཨ། རྒྱུད་བཞི་ག་རེ་རེད། རྒྱུད་བཞི་རྩ་རྒྱུད་བཤད་རྒྱུད་ཕྱི་མ་རྒྱུད་མན་ངག་རྒྱུད། ད་ག་རེད། ཡག་པོ་ཞེད་སྣང་འདུག་དངོས་གནས་དྲང་གནས་འདུག་ངས་ཨ་ཅག་རང་བོད་ཡིག་ཤེས་བྱ་ཁ་ཤས་ཅིག་སྐད་ཆ་དྲིས། མ་ཤེས་ནས་ཨ་ཅག་རང་མ་ཤེས་ནས་སྐྱོན་མ་ངས་ཨ་ཅག་རང་ང་ཕར་དྲན་གསོ་བྱས། ལགས་སེ་ལགས་སེ། འོ་རེད། དྲན་གསོ་དང་སློབ་སྦྱོང་ཡིན་ད། སློབ་སྦྱོང་བྱས་ད་རེད། དེ་གལ་ཡོད་མ་རེད། གལ་སྲིད་ཡང་ཉི་མ་གཅིག་དེ་རིང་ཁ་སང་རེད་བ། བེད་སྤྱོད་བྱུང་ན་རེད་བ། ཡང་ཆོབ་ཚ་བ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ག་རེད། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ད་ག་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ད་ག་རེད། དེ་ནས་མེས་ཨག་ཚོམ་རེད་པས། མཇུག་ཤོས་རེད་པས། མ་རེད། མངའ་བདག་མངའ་བདག་ཁྲི་རལ་པ་ཅན། རེད་རེད་རེད། མངའ་བདག་ཁྲི་རལ་པ་ཅན། སྦྱང་མྱོང་ཡོད་ཟེར་འདོད་རེད། བོད་ལྗོངས་སློབ་གྲྭ་ཆེན་མོ་ཟེར་གོ་ས། སློབ་གྲྭ་ཆེན་མོ་ཐོན་སྐྱོར་རེད་བ། ཡིན་ན་ཡང་ཁོ་རང་གིས་བརྗེད་རོགས་བྱས་ཤག་ཏིས་ཏིས་བརྗེད་རོགས་བྱས་ཤག་ཡིན་ན་ལས་དྲན་སྐུལ་བྱས་པ་ར་ལམ་སང་བསམ་བློ་ཡག་ཁོང་རེད། དཔེ་ཆ་ཆེན་འདོད་ཨ། ཆོས་རྒྱལ་མེས་དབོན་རྣམ་གསུམ་ག་རེད། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནས་མངའ་བདག་ཁྲི་རལ་པ་ཅན། འོ་ད་རེད། ད་དྲན་གསོ་བྱུང་ང་། དྲན་གསོ་བྱུང་། མཁན་སློབ་ཆོས་གསུམ་ག་རེད། མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། སློབ་དཔོན་པད་མ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། འོ་ད་རེད། ཡག་པོ་ཞེད་སྣང་འདུག་རྗེ་ཡབ་སྲས་གསུམ་ག་རེད། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རེད་རེད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་རེད་པས། རེད་རེད་རེད། དེ་ནས་རྒྱལ་ཚབ་དར་མ་རིན་ཆེན་རེད་པ། དངོས་གནས་ཡག་པོ་འདུག་བོད་ཡིག་གསར་གཏོད་གནང་མཁན་སུ་ཡིན་ན། བོད་ཡིག་གསར་གཏོད་གནང་མཁན་སློབ་དཔོན་ཐོན་མི་སམ་བྷོ་ཊ། ད་ག་རེད། ང་ཐོན་མི་སམ་བྷོ་ཊའི་ཕ་ཡུལ་ནས་ཡིན། ལགས་སོ། སྙེ་མོ་ནས་ཡིན། ལགས་སོ་ལགས་སོ། སྙེ་མོ་ཟེར་དུས་ཙམ་པ། འོ་རེད། ང་རང་ཚོ་ཐོབ་ཐང་ལག་ཁྱེར་ཁོངས་གཏོགས་ལ་བྱས་ན་ལྷ་སའི་ཁོངས་གཏོགས་རེད། ལྷ་སའི་ཁོངས་གཏོགས་རེད། སྔོན་མ་གཞིས་ཀ་རྩེ་ཁོངས་གཏོགས་འགྲོ་འདུག་བ། ལགས་སོ་ལགས་སོ། ཐོན་མི་སམ་བྷོ་ཊའི་འཁྲུངས་ཡུལ་རང་སྙེ་མོ། ཐོན་ནས་རེད། ཐོན་ནས། འོ་འདྲ་རེད་ཞེས་འདུག་འདུག་བཤད་སྲོལ་འདུག་འོ་ལ། ད་ཡང་བཤད་སྲོལ་མ་འདྲ་འདུག་བ། ཡང་ང་ཚོས་གལ་བྱས་སོང་ན་ཐོན་རང་ལ་དེ་བརྩི་གི་རེད། འོ་རེད། ཐུགས་རྗེ་ཆེ། ཐད་གཏོང་དུ་ཡང་མ་རྒྱུག་ཞིག་གནང་རོགས་གནང་། ཁོ་རང་ཚོ་མཉམ་སྤྱོད་ཞིག་分享ཟེར་གྱི་མེད། འོ་དེ་གང་མང་མང་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། ད་རེས།